གཉིས་ནས་ནི་དེ་གི་ཚེ་འདིའི་ཐོག་ལ་སེམས་ཅན་རྣམས་ལ་ད་རེས་དེ་གི་བྱ་སྐྱག་གཏུབ་ཀྱི་ལ་སོགས་པ་འདི་མོ་མང་ངོ་མ་ཡི་དེ་འཕྲོ་དཀར་ཟས་དང་འདི་མོ་དེ་ཅིག་དེ་གི་ལོངས་སྤྱོད་འདི་རིགས་ཁྱེར་ཡོང་ནི་ཡིན་ན། དེ་གི་ད་རེས་ཆི་རེད་ཟེར་ནས་ན་ནི་དེ་གི་ཉེ་འཁོར་འདི་ན་ཡོད་པའི་དེ་གི་ད་སྒོ་རྩ་ན་ཡོད་པའི་སེམས་ཅན་ཡིན་ན་འདྲ། རི་མགོ་ན་ཡོད་པའི་སེམས་ཅན་ཡིན་ན་འདྲ། ཡང་དེ་ཚ་ག་ལ་དེ་གི་མདོར་ན་དེ་མྱི་གཅིག་གི་དཀར་ཟས་ཟོས་ན་དེ་གི་མྱི་གཉིས་ཀྱི་དཀར་ཟས་ཟོས་ན་དེ་གི་ད་དེ་མངོན་སུམ་ཚད་མ་རེད། དེ་གི་ཁྱེད་ཀྱིས་སོང་བལྟས་ད་ས་ག་ཟླ་བ་འདིའི་ནང་ལ་ཁྱེད་ཀྱིས་དཀར་ཟས་ཟོས་ད་ནི་སྟོབས་ཀྱི་ནི་དེ་གི་ད་རེས་ཅིག་བྱེ་ཁང་ཟེར་ནི་འདྲ་ར་འདི་མོ་འདི་བཙོང་ས་ཆ་ག་སྟོང་བ་གི་ལོག་བསྡད་ཡོད་ཀྱི་འདི་རེད། དེ་གི་དེ་འཛམ་བུ་གླིང་ལ་ཟེར་ཡོད་ནི་རེད། དེ་གི་ཟ་ནི་མེད་ན་བསད་ནི་མེད་ཟེར་ཡོད་རེད། དེ་གི་དེ་བདེན་པ་ཡང་རེད། དེ་གི་ཟ་ནི་མེད་ན་དེ་གི་བསད་ནི་མ་རེད། དེ་ཁ་སང་དེ་རིང་གི་ནི་འཛམ་བུ་གླིང་གི་དཀར་ཟས་གི་ནི་དེ་གི་དེ་ད་རེས་དེ་གི་ཧ་ར་དེ་གི་ཁྱབ་བསྒྲགས་གི་ཚིག་ཟིག་རེད། དེ་གི་ཟ་ནི་མེད་ན་བསད་ནི་མེད་ཟེར་གྱི། བཅོམ་ལྡན་འདས་ཀྱིས་ཡང་དེ་གསུངས་ཡོད་ནི་རེད། དེ་གི་དེ་རེད། ད་རེས་མངོན་སུམ་རེད། དེ་གི་ད་དེ་བས་ང་ཞིག་གི་རྒྱ་ཆེན་པོ་ཟིག་གི་དེ་གི་ད་རེས་ཟ་ནི་མེད་ནི་དཀའ་ནི་རེད། ད་ས་ག་ཟླ་བ་འདི་མོ་འདི་ནང་ང་དེ་གི་མང་བོ་དེ་གི་མ་ཟོས་སེམས་ཅན་གི་སྲོག་བཅད་ཀྱི་དེ་གི་ཚོང་བ་ཆ་གི་ད་ཡིན་ན་ད་ནི་དེ་གི་ད་ཧག་ད་ནི་མོ་བཙོང་ནི་ཆ་གི་དེ་གི་ད་སྔ་ཡིན་ན་འདི་དེ་གི་རྫ་གཅིག་གི་ནང་ང་ཅིག་ཧག་གཅིག་ཚོང་གི་ད་ནི་དེ་གི་ད་གཅིག་བས་མི་ཚོང་གི་ཟེར་གཅིག་བས་མི་ཚོང་གི་ཟེར་ཡི་ད་ནི་དེ་མོ་རེད། ཡིན་ན་དེ་གི་ཆ་ག་སྟོང་བ་ལོག་བསྡད་ཡོད་ཀྱི་དེ་དེ་མོ་རེད། དེ་གི་ད་དེ་བས་ང་ཞིག་གི་ཧ་ར་སོང་བའི་ཁྱེར་འོང་ཅིག་གཞན་ག་ཞིག་ཟིག་གི་དེ་གི་བྱེ་ཁང་ཟིག་དེ་གི་ད་རེས་དེ་གི་སྟོང་སྟོང་གོ་ཟེར་ནི་ཡིན་ན་དེ་དེ་གི་ད་རེས་དེ་གི་དེ་གཏོང་ཐུབ་ནི་མ་རེད། རྒྱལ་ཁབ་གི་དེའི་ཐོག་ནི་དེ་གི་ད་རོགས་སྐྱོར་ཡེད་གོ་ནི་རེད། དེའི་ཐོག་རྒྱབ་རྩ་ཡེད་གོ་ནི་རེད། དེ་གི་སང་ནང་རྣམ་པའི་ཅིག་ཡར་ལས་མར་ལས་ཅིག་ད་ཁྱེད་ཀྱི་ཁྲིམས་ཁང་ན་བསྡད་ཀྱི་རེད། དེ་གི་ང་ཞིག་གི་སེམས་ཅན་གི་སྲོག་མ་གཅོད་ཟེར་ཁྱེར་འོང་ཉིན་མོ་ཁྲིམས་ཁང་ན་བསྡད་ད་ཡིན་ན་དེ་གི་སེམས་ཅན་གི་སྲོག་མ་གཅོད་ཟེར་ཁྲིམས་ཁང་ན་ཚོ་དེ་བསྡད་རྒྱུ་མ་རེད་འོ་ཟེར་ནི་ཡིན་ན། ད་དེ་བསྡད་རྒྱུ་མི་རྒྱུ་ཡིན་མིན་ཆ་ག་རང་རང་སོ་སོས་བལྟས་ད། དེ་བས་ངས་དེ་རིང་འདི་ནས་བསྡད་རྒྱུ་རེད་ཟེར་དགོས་ནི་མ་རེད། མ་རེད་ཟེར་དགོས་ནི་མ་རེད། དེ་མོ་རེད་ཡ། དེ་ལྟ་ཡིན་ན་ནི་དེ་ཆོའི་སྐོར་བ་དེ་ཅང་དེ་གི་ད་རེས་ད་གཞན་གི་ང་ཞིག་གི་དེ་གཞན་པ་དེ་རིགས་ཁྱེར་འོང་ད་ནི་ཅི་བ་ཅང་བྱེ་ཁང་གཏུབ་ཐུབ་ནི་མ་རེད། དེ་གི་ད་རེས་ཅིག་གཏུབ་མི་ཐུབ་ནི་མ་ཚད་རང་ཁྲིམས་ཁང་ནང་འགྱོ་རྒྱུ་རེད། ད་རང་གི་མ་ཟོས་ནས་བཟུང་སྟེ་མི་ཟ་རྒྱུ་བོ་ཅང་རང་མ་རེད། ཁྱོད་སྒོར་སྒོར་ད་དེ་གི་ཟ་དགོས་ཟེར་ཟ་འོང་ནི་ཟིག་ཡ། ད་དེ་ན་ཁྱེར་ཤོག་ད་དེ་གི་ད་རེས་དེ་གི་ན་ནི་མ་རེད། ཤ་མོག་གི་ཟིག་རེད། ཁྱེར་ཤོག་ད་ངས་ཟ་རྫི་ད་དེ་དེ་ཉིན་པར་སྦྱིན་བདག་ཡག་གི་དེ་གི། དེ་ན་དེ་གི་ཁྱོད་མ་ཟོས་ན་མི་ཆོག་ཟེར་ཡོང་ནི་ཟིག་ཅང་དེ་གི་ཡོད་ནི་མ་རེད། དེ་མ་ཟོས་ཟིག་གི་དེ་གི་ཉན་འོང་རེད། དེའི་ཕྱིར་ན་ནི་སེམས་ཅན་གི་སྲོག་གཅད་དགོས་ནི་མ་རེད། དེ་དེའི་རྒྱུ་མཚན་གི་ནི་དེ་མོ་ཡིན་ནི་ཡིན་ན་དེ་གི་དེ་སེམས་ཅན་ལ་ཡང་དེ་གི་དེ་ཕན་ཐོགས་འགྱོ་བ་དེ་མོ་རེད་ཟེར། དེ་གི་དེ་དེ་འདྲ་བ་ཟིག་མི་ཞིག་གི་ལ་ལ་ཟིག་གི་ཟེར་རེད། དེ་གི་བོད་གི་ནི་དེ་གི་ཤ་མ་ཟོས་ནས་བཟུང་སྟེ་བོད་གི་དེ་གི་ལུས་ཁམས་ངན་འགྱོ་ནི་རེད། དེ་མོ་ཟེར་འདི་བདེན་རེད། དེ་གི་བོད་གི་ས་མཐོ་ས་ཡིན་ནི་རེད། དེ་གི་ཤ་མ་ཟོས་ན་ཡང་ཐེངས་རེ་ཐེངས་རེ་བོད་གི་ལུས་ཁམས་མ་དེ་གི་གནོད་ཀྱི་ཡོད་རེད། དེ་གི་བོད་མཐོ་ས་ན་དེ་གི་ས་མཐོ་སྒང་གི་ས་ཆ་ཡིན་ནི་དེ་གི་རེད། དེ་གི་ཡང་ཐེངས་རེ་ཐེངས་རེ་དཔེར་ན་ནི་དེ་གི་ཅིག་རླུང་འདྲ་འདི་མོ་གི་དེ་གི་ན་ནི་ཡིན་ན་དེའི་ཚ་ཚོད་ན་དེ་གི་ཤ་དེ་འདྲ་དེ་གི་དགོས་ཀྱི་ཡོད་རེད། དེ་གི་ད་ནི་དེ་ད་ང་ཞིག་གི་ཚོགས་འཁོར་བསྐོར་ན་དེ་གི་དགོས་ཀྱི་ཡོད་རེད། དེ་གི་དེ་མོ་རེད། ད་ནི་དེ་ཆ་ག་ཁ་སང་ཡིན་ན་མིན་ན་དེ་མོ་མང་བོ་ཟིག་བྱ་རྒྱག་སྟབས་ཀྱི་ཡིག་མ་བསྡུ་ན་ད་ནི་དེ་གི་དེ་དཔེར་ན་དེ་གི་ཤི་བའི་དེ་གི་ཤ་ལ་སོགས་པ་ད་ཤ་མང་ནི་རེད། དེ་གི་དེ་རིགས་ཁྱེར་འོང་ན་དེ་མོ་ད་ནི། གཅིག་ཏུ་དེ་རེད། དེ་ནི་གཉིས་འདྲ་ཟིག་དེ་ཡིན་ན་དེ་གི་འཛམ་བུ་གླིང་གི་ཐོག་ལ་ད་ནི་དེ་གི་ད་འདི་མོ་ནི་དཔེར་ན་དེ་གི་འདི་ལུས་རྩལ་བ་དེ་གི་ཀྱག་ཀྱག་གི་ནི་དེ་གི་ལུས་པོ་གི་ནི་དེ་གི་ད་ཤུགས་དེ་སྟོབས་ཤུགས་གི་འགྲོ་སོང་ཆེ་བོ་རྒྱག་དགོས་ནི་དེ་མོ་གི་ལུས་རྩལ་བ་འདྲ་མི་འདྲ་ད་འདི་མོ་དཀར་ཟས་བ་མང་ནི་རེད། དེ་གི་ད་འདི་ཚོའི་སྐོར་བ་ཡིན་ན་ཡང་ང་ཞིག་གི་དཀར་ཟས་དེ་གི་ཟ་ནི་ཡིན་ན་དེ་གི་ཡང་དེ་དཀར་ཟས་དེ་ཡང་ཟ་ལུགས་དེ་ཡག་ཧ་ཟིག་གི་ཁྱེར་འོང་ད་ནི་ཡང་དཀར་ཟས་དེ་སྡེབ་ཀྱི་དེ་དེ་གི་ཟ་མ་དེ་སྡེབ་ཀྱི་དེ་ཡག་ཧ་ཟིག་སྡེབ་བའི་ཟ་དགོས་འདྲེ་ནི་མི་དེ་གི་ཡང་དཀར་ཟས་ཡིན་ན་ད་ནི་དེ་གི་ད་ཅིག་དཀར་ཟས་ཡིན་ན་ད་ནི་ཡང་དེ་གི་དེ་ཟ་མ་ཅིག་སྣ་ཁ་ཁ་ཆེ་ཟིག་དེ་ཅིག་ཡིན་ཅིག་མིན་ཅིག་དེ་གི་ཟ་དགོས་ཀྱི་ཡོད་རེད། དེ་གི་དེ་ཆེ་གི་སྐོར་དུ་མི་ལོ་ན་དཀའ་མོ་ཀྱག་ཀྱག་ཡིན་འགྱོ་རབས་ཟེར་ན་དེ་ཆི་དེ་གི་ལོན་གྱི་ཏག་ཏག་ནང་སྐྱིད་ལོན་གྱི་ཏག་ཏག་ཡིན་ནི་རེད། དེ་ཆེ་གི་སྐོར་དུ། དེ་དེ་མོ་རེད་ནི་དེ་གི་དེ་ཚོ་དེ་གི་སྡེ་བའི་དེ་རིགས་བཟོས་ནས་བཟུང་སྟེ་ནི་དེ་གི་ད་རེས་དེ་གི་དེ་དེ་མོ་རེད། ཤ་ཟོས་ཡི་ཅིག་ཀྱག་ཀྱག་ཙི་ག་ཅང་ལོག་གོ་ནི་ཅང་མི་གོ། དཔེ་བཞག་ནས་ན་ནི་ང་ཞིག་གི་ནི་དེ་གི་སྡེ་དགེ་གོ་འཇོ་འདི་མོ་འདི་མྱི་དེ་ཆ་ག་ཀྱག་ཁམས་པའི་ཕྱོགས་གི་དེ་གི་མྱི་འདི་ཆ་ག་ཡིན་ན་ཀྱག་ཀྱག་གི་མྱི་དེ་གི་ལུས་སྟོབས་ཅན་ད་ནི་དེ་གི་དེ་མོ་ཡག་གི་ན་ད་ཨ་ཟིག་ཟིག་དེ་རོང་བ་ཡིན་ནི་རེད། དེ་གི་ད་རོང་བ་དེ་ཅིག་ཀྱག་ཀྱག་ངོ་མའི་ངོ་མ་བཤད་ནས་ན་ཤ་ཟ་ཟ་ནི་རེད། ད་ནི་ཅིག་ཀྱག་ཀྱག་གི་ཅིག་ཟ་གི་འདུག་ཀྱེ། ད་ནི་དེ་གི་ཨ་ཙི་ཨ་ཙི་ཟིག་ཅིག་དེ་ཡོད་ནི་མ་རེད། ཡིན་ན་དེ་གི་དེ་དེ་མོ་རེད། དེ་གི་དེ་འབྲུ་རིགས་ཟ་ནི་གི་དེ་གི་རིགས་ཟིག་རེད། དེ་གི་དཔེར་ན་ཧ་དེ་དེ་ཧོར་བ་ཧོར་ཁོག་གི་དེ་འབྲུ་དེ་གི་ད་རེས་དེ་གི་དེ་ཡར་མར་ད་ནི་འདི་ཆ་ག་དེ་ཀྱག་ཀྱག་གི་དེ་གི་ཁམས་པ་འདི་ཆ་གི་དེ་གི་མྱི་ལུས་ར་ཅན་དེ་གི་མྱི་ཆེ་བོ་དེ་འབྲུ་དེ་གི་དེ་མོ་རེད། ད་དེ་ཆ་ག་དེ་གི་ཤ་ཏག་ཏག་ཟོས་ནོ་མ་རེད། ཤ་ཏག་ཏག་ཟོས་ད་འོ་ནོ་དཔེར་ན་དེ་གི་མགོ་ལོག་གི་དེ་གི་འབྲོག་པ་འདྲ་འདྲ་ད་ནི་འདི་ཧ་ར་བུད་དེ་དེ་གི་སོང་ནོ་ཆ་ག་ད་གནའ་འདྲ་འདྲ་ད་འདི་ཆ་གི་སྐོར་དུ་ནི་དེ་གི་ཤ་ཀྱག་ཀྱག་དེང་སང་ཅིག་རྩམ་པ་ད་འདི་མོ། ག་ལ་གང་འཚམ་ཟ་རྒྱུ་བོ་འདྲེ་ནི་མ་གནའ་བོའི་སྒར་གེ་ཆེ་གི་བཤད་ན་དེ་གི་ད་ཤ་ད་ནི་དེ་འབྲུ་དེ་གི་ཞོ་ད་ནི་ཆུ་ར་མ་གཏོགས་པ་དེ་བས་ཀྱང་མི་ཁྲིམས་ཟེར་གི། དེ་གི་ད་དེ་གི་རྩམ་པ་འདི་ཆུ་ཀྱག་ཀྱག་གོ་མིན་ཟེར་གི། དེ་དེ་ཟིག་གི་ཤ་ཏག་ཏག་ཟོས་ཀྱག་ཀྱག་ཙི་གི་དེ་ན་ཅི་ཞིག་གི་དེ་གི་ད་རེས་དེ་མགོ་ལོག་ཡར་མར་གི་དེ་གི་མྱི་ཤ་ག་ད་ནི་ཧ་དེ་དེ་གི་ཤི་ཁོག་ད་ནི་དེ་ཧོར་བ་ད་ནི་དེ་གི་ཡ་དེ་དེ་གི་གོ་འཇོ་གི་མྱི་ད་ནི་ཆབ་མདོ་གི་མྱི་ཁམས་པ་གི་མྱི་དེ་ཞིག་གི་ལུས་སྟོབས་ཅིག་བསྡུར་ད་ནི་དེ་གི་གང་གི་ཆེ་གི་གང་གི་དེ་གི་ལུས་པོ་ཆེ་དེ་ཆི་མོ་ཟིག་རེད་གི་ཁྱད་པར་ཅན་ཨ་གི་དེ་གི། ད་ཁྱད་པར་ཅང་དེ་གི་མ་ཁུ་བོ་ཟེར་ན་བ་དེ་དེ་ཟིག་གི་དེ་གི་ད་འབྲུ་རིགས་དེ་གི་ཤ་མོ་ཟོ་ཟིག་གི་ཅང་ཆེ་བོ་ཀྱག་ཀྱག་གི་སྟོབས་སྐྱ་ཟིག་གི་ལོག་འགྱོ་མེད་ནི་རྟགས་རེད། དེ་གི་དེ་མེད་ན། གལ་ཏེ་དེ་གི་ཡོད་ནི་ནི་བཟུང་སྟེ་དེ་གི་འདར་ནི་དཔེར་ན་མགོ་ལོག་གི་འབྲོག་པ་འདྲ་བོ་འདི་ཞིག་གི་སྐོར་དུ་ཀྱག་ཀྱག་གི་དེ་འབྲུ་དེ་གི་ཡ་ར་མྱི་སྟོབས་སྐྱ་དེ་གི་ད་རེས་མྱི་ཨ་ཙི་གི་གཟུགས་པོ་ཆེ་བོ་ཅན་དེ་གི་མྱི་ད་རེས་དེ་གི་ཅང་ཆ་ལག་ཅན་གི་དེ་མོ་མྱི་ར། དེ་འཕྲོ་དེ་གི་རོང་བ་གི་དཔེར་ན་དེ་གི་ད་གོ་འཇོ་ད་སྡེ་དགེ་ད་ཆབ་མདོ་ད་དེ་གི་འདི་ཧ་དེ་ཧོར་བ་ད་འདི་མོ་ཤ་ག་ཀྱག་ཀྱག་གི་མྱི་སྐམ་པོ་མར་མྱི་ཆུང་ཆུང་དེ་གི་ད་རེས་དེ་གི་ད་དེ་མོ་དེ་གི་ད་རེས་མི་གང་དང་ནི་སྐར་མ་50་བའི་མེ་ཙ་དེ་གི་དེ་མོ་འདྲ་འདྲ་ཡིན་དགོས་རྒྱུ་རེད། དེ་གི་འབྲོག་པ་ཤ་ཏག་ཏག་ཟ་གི་འདུག་ནི་ཆ་ག་ཆ་ག་ནི་རྣམ་པའི་དེ་གི་དམག་གཉིས་རེ་ཡོད་ཚ་གི་མྱི་དེ་མོ་ཡིན་དགོས་རྒྱུ་རེད། ད་དེ་གི་རེད་མ་རེད། དེ་གི་དེ་ད་ཅིག་གོ་རྒྱུ་ཡོད་ནི་རེད། དེ་གི་འོ་ཡ་དེ་མོ་རེད། དེ་བས་དེ་གི་ཤ་ཡིན་ན་ད་ལུས་པོ་ལ་དེ་གི་ད་རེས་རྩ་བ་ནས་དེ་གི་དགོས་གི་ཡོད་ནི་མ་རེད། དེ་ཟེར་གི་ཡོད་ནི་མ་རེད། དེ་གི་རེད། ཐེངས་རེ་ཐེངས་རེ་དེ་གི་ལུས་པོ་ལ་དེ་གི་ཤ་གི་ཕན་ཐོགས་ཀྱི་ཡོད་རེད། ངར་ཞིག་གི་རྒྱུད་བཞིའི་ནང་ན་ཡོད་ག་དེ་གི་དེ་རེད། ཡིན་ན་ད་ནི་ཡང་གནོད་པ་ཡང་དེ་དང་འདྲ་བ་ཟིག་གི་མང་ཆེ་བའི་སྒོ་ནས་ཡང་གནོད་པ་དེ་རིགས་དེ་གི་འགྱོ་བ་རེད། ཁྱད་པར་དུ་ཁ་རྩང་དེ་རིང་གི་ཤ་འདྲ་ཟིག་གི་ཡིན་ན་ད་དེ་བས་ཀྱང་ནི་དེ་གི་ལུས་ལ་ཆི་འདྲ་ཟིག་མང་གནོད་གི་རེད། དེ་དེ་མོ་འདྲ་བོ་ཡིན་པའི་རྒྱུ་མཚན་གི་དེ་གི་ད་རེས་དེ་གི་དེ། རྣམ་པ་ཐམས་ཅད་པོ་དེ་གི་གཟབ་གཟབ་གྱིས་དེ་ཁ་རྩང་ཁ་ཉིན་ན་དེ་གི་ད་བརྙན་ཐུང་ཟིག་ཟླ་གཅིག་འདྲ་ཟིག་མིན་ན་འོ་དེ་མོ་ཟིག་གི་གོང་ན་བརྙན་ཐུང་ཟིག་100་ཟིག་རེད། དེ་གི་ད་ད་ཅང་དེ་གི་ཆུ་པ་མ་རེད་ཅི་བ་མ་རེད། དེ་ཤ་མ་ཟ་འདི་རེད། ཤ་མ་ཟ་ནི་མི་དེ་གི་ད་ཤ་ཁ་རྩང་དེ་རིང་གི་ཤ་ཟ་གི་ཡོད་མ་རེད། འདི་མོ་ཟིག་རེད་ཟེར་ཁྱེར་འོང་ད་ནི་ཁུར་གི་དེ་མང་བོ་དེ་དེ་གི་བསྟན་ནས་ཁྱེར་འོང་ད་ནི་དེ་རིང་འགྱོ་བ་གི་ན་ད་དེ་ཚོ་ལ་བལྟས་ནས་ཁྱེར་འོང་ནི་ཡིན་ན་ངོ་མའི་ངོ་མ་བོ་དེ་གི་ཅི་ཤ་ཟ་ནི་ཟིག་དེ་ཡིན་ན་ད་ནི་དེ་གི་རང་རང་གི་གཟབ་གཟབ་དེ་གི་མ་ཡིན་ནི་བཟུང་སྟེ་དེ་གི་དེང་སང་འདི་ཚོང་ངི་ཚོང་བ་གི་དེ་གི་འདྲ་མི་འདྲ་དེ་གི་བཙོང་ངི་དེ་རིགས་གི་འདུག་གི་འདི་ཚོ་དེ་ཡིན་ན་ཧ་ལས་པ་གི་དེ་གི་ཉེན་ཁ་དེ་གི་ཆེན་པོ་གི་ལོག་གོ་འདྲི་ནི་དེ། དེ་ཡིན་ན་དེ་ཚོ་དེ་གི་གཟབ་གཟབ་ཡིན་དགོས་འདྲི། རྣམ་པ་ཚོ་དེ་གི་དེ་ཡིན་འདི་དེ་དེ་རིགས་ཡིན་ཁྱེར་འོང་འདི་དེ་དེ་གི་དེ་རང་གི་ནི་དེ་གི་གཟབ་གཟབ་ཡིན་ད་ནི་དེ་གི་ལུས་པོ་ལ་ནི་དེ་གི་དེ་དེ་རིགས་དེ་གི་ལྟ་གི་སོང་ནི་ཡིན་ན་གོ་རྒྱུ་ཡོད་ནི་རེད། དེ་གི་ད་རེས་ད་ང་ཚོ་འདྲ་དཔེར་ན་ང་འདྲ་ཟིག་མཚོན་ནི་ཡིན་ན་དེ་གི་ད་རེས་འདི་1998་གི་དེ་གི་ལོ་ནས་དེ་གི་ད་ལྟའི་བར་དུ་རེད། དེ་གི་དེ་ཡིན་ན་ལོ་20་ལྷག་ཟིག་གི་རིང་ལ་དེ་གི་ད་རེས་ད། དེ་གི་དེ་ཤ་མ་ཟོས་ཡོང་ཟིག་དེ་ནས་ན་ནི་ད་ལོ་20་ལྷག་ཟིག་གི་ནང་ལ་དེའི་ཡན་ཆོད་ལ་དེ་གི་ཅིག་དེ་གི་ད་ལོ་ཅུང་ཟིག་ཉུང་བའི་སྐབས་རེད། ཅིག་ཟ་མ་ཟ་ལུགས་ད་འདི་ཆ་ག་ཡོད་ན་ཁི་ཅིག་ཟིག་ཅིག་དེ་གི་ད་རྩ་རླུང་ཐིག་ལེ་གང་ན་ཅུང་ཟིག་དར་བའི་སྐབས་ཡིན་དུས་ཨ་ཙི་ཨ་ཙི་གནོད་ནི་མ་རེད། ད་དེའི་ཚུན་ཆོད་ནས་དེ་གི་ལོ་40་འདི་སོ་སར་བུད་ཚར་ནས་རྗེས་ནས་དེ་གི་ད་མྱི་ཟིག་གི་དེ་ལུས་ཕུང་མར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 ་ག་ལེ་ག་ལེ་རྒུད་གི་ཡོད་འདྲ་ཡིན་ན། དེའི་ཐ་ཚོད་ཡིན་ན་ངོ་མ་བཤད་ན་ཅིག་དེ་གི་ད་ལུས་ཟུངས་གང་གི་ཡིན་ན་ཅིག་གསོ་དགོས་ན་དེ་གི་དགོས་པའི་སྐབས་ཡིན་ནི་རེད། ད་ནི། ད་དེའི་སྐབས་དེ་ལ་དེ་གི་ད་རེས་དེ་གི་ད་དེ་ཤ་མ་ཟོས་ནི་རེད། ད་ནི་དེ་གི་མ་ཟོས་ན་ད་ནི་དེ་མ་ཟོས་པའི་རྒྱུ་མཚན་གྱིས་ཇེ་བཟང་བ་སོང་ན་མ་གཏོགས་པ་ཇེ་ངན་ན་འགྱོ་འོང་ནི་ཟིག་ཅིག་ཅིག་མ་གི་རེད། ལ་ལ་ཟིག་གི་ཟེ་ཁར་ཆ་ག་ད་ཟ་ཅི་ཀྱག་ཀྱི་ཡོད་རྒྱུ་རེད། དེ་གི་དེ་མོ་ཟེར་ན་ད་ཁོང་ཤེས་གི་ལྟོ་བོ་ཟེར། ད་ནི་དེ་ད་ལྟོ་ན་ངར་ཤེས་གི་འགྲམ་དེ་རེད། ད་ང་ཤེས་གི་ནམ་བར་ནམ་བར་རྒྱུན་དུ་ཆི་ཟ་གི་ཆི་གི་ཆི་ཟ་གི་ད་ང་ཤེས་གི་ངོ་མའི་ངོ་མ་ཆུ་ཐོག་རེ་རེ་རེ་ཤིན་ཏུ་ནི་དེ་གི་འགྲམ་དེ་རེད་ཁྱེར་འོང་ད་ནི་དེ་གི་དེ་ཞིབ་བསྡུར་ཟིག་ད་ནི་དེ་གི་སི་ཏུ་གོང་ཆེ་ཡ་གི་སི་ཏུ་གོང་ཆུང་བ་གི་དེ་གི། དེ་མོ་ཟིག་རེད། དེ་གི་ད་དེ་ངར་ཤེས་གི་དཔེར་ན་ནམ་རྒྱུན་དེ་གི་ཟ་རྒྱུ་དེ་མོ་འདྲ་ཟིག་གི་ནི་དེ་གི་ད་དེ་མོ་ཟིག་བཏོན་ན་ད་ཁ་དེ་གི་ཤ་སྤང་སྟོབས་ཟིན་ཨ་དེ་མོ་ཟིག་ནི་ཁྱེད་ཟ་རྒྱུ་ལག་སེམས་ཐོག་གི་མོ་རྡོ་རྩ་མོ་ཨ་ཙི་ཡིན་རྒྱུ་རེད། དེ་གི་ད་ཁོང་རྣམ་པ་ཤེས་གི་ཅིག་ཀྱག་ཀྱག་གི་ཆེ་བོ་ཟ་འོ་རྒྱུ་རེད་བསམ་རྒྱུ་རེད། ད་ནི་དེ་གི་ད་དེ་ནང་ཆེ་གི་ལྟས་ད་ནི་དེ་གི་དེ་མོ་རེད། ང་ཤེས་གི་ཟ་རྒྱུ་ཆི་ཟ་གི་ཟིན་ནི་ན་དེ་གི་དེ་ལྡུམ་བུ་དེ་གི་འདི་བཞིན་ན་དེ་གི་བཙོང་ཡོད་རྒྱུ་འདི་ཟ་འོ་ནི་རེད། དེ་ཅིག་རྗེན་འདྲ་འདི་བཞིན་ན་འོ་རྒྱུ་འདི་རེད། དེ་རྩམ་པ་རེད། དེ་གི་ར། དེ་བས་ལྷག་པོ་ཁ་ཁ་ཟིག་ཅང་ཟ་རྒྱུ་མ། ལྷ་ཡི་བདུད་རྩི་འདྲ་ནི་ང་ཤ་ག་ཟ་གི་མེད་དེ། དེ་ལྟ་མ་ཡིན་པའི་ནི་ཅིག་དེ་ག་ལྷ་ཡི་བདུད་རྩི་མིན་ན་དེང་སང་ཅིག་དེ་ཀྱག་ཀྱག་གི་ནི་དེ་ཅིག་དེ་ལུས་པོ་གསོ་སྐྱེད་ཡིན་ནི་རེད། ཅིག་ཡིན་ནི་རེད། མིག་ཡིན་ནི་རེད་ཟེར་ཁྱེར་འོང་ཅིག་མང་ཡོད་གི་ན། དེ་ཆེན་པོའི་སྐོར་བ་དེ་ནི་ང་ཚོ་འདྲ་ཟིག་དེ་ནི་དེ་ཚོའི་སྐོར་བ་ལ་ཡིད་ཆེས་ཡང་ཅང་མེད། དེ་མོ་མ་ཡིག་བཞིན་ནས་ཁྱོང་ན་ཟ་གི་ཡང་མེད། དེ་ཅང་པོ་རྩ་བ་ནས་ཟ་ནི་མིན་ན་གཞན་ན་བཞིན་སྟོན་གྱི་འདྲ། དེ་རིགས་ཡིན་ནི་འདུག་ཆི་ག་རོ་བཟོས་ན་ད་ཕྱིར་དེ་གི་ལུས་པོ་ལ་ཁི་ཅིག་གསོས་ན་བཟང་གི་རེད། ད་ཕྱིར་དེ་གི་མྱིའི་ལུས་པོ་ཟིག་གི་དེ་ཁིར་གེ་དེ་གི་ད་རང་གི་རང་གི་ཡ་ར་དེ་གི་དེ་དེ་གི་ཁིར་གེ་དགོས་ངེས་གི་དེ་གི་ཟ་མ་དེ་ཡོད་གི་བསྡད་ནི་བཟུང་སྟེ་ཁིར་གེ་རང་གི་རང་གི་སྟོབས་སྐྱེད་སྐྱེད་གི་ནུས་པ་ཡོད་རེད། དེ་ཐོག་ཅིག་ལྷམ་པོ་བརྒྱབ་བས་ཅིག་མང་བོ་ཡིག་བསྡད་ནི་བཟུང་སྟེ་དེ་ལུས་པོ་ཇེ་སྡུག་ག་མ་སོང་ན་དེ་གི་ཇེ་བཟང་མིན་ན་དེ་ཆ་ག་གི་ནམ་ཡིན་ན་གསོ་གི་འདུག་དགོས་ཀྱི་དེ་མོ་གི་ལོག་གི་ཁྱེར་འོང་ནི་རེད། དེ་གི་དེ་ན་ཟོག་གི་ཅང་གསོ་མི་དགོས་གི། དེ་གི་གླང་པོ་ཆེ་གི་ཅང་དེ་གི་གསོ་མི་དགོས། རྩྭ་ཆུ་ཆ་ག་བཟོས་བསྡད་བསྡད་དེ་ཉན་ག་ག་དེ་གི་ད་ཕལ་ཆེར་དེ་གི་རྒྱུ་མཚན་གཅིག་པ་ཡིན་ནི་རེད། དེ་གི་དེ་མཁས་པ་རྣམས་གི་དེ་གི་རྣམ་གི་ཁ་སང་དེ་རང་དེ་གི་དེ་མོ་ཟེར་བ་གི་དེ་གི་དེ་འདི་དེ་དེ་མོ་འདྲ་བོ་རེད་ནི། རང་གི་མྱོང་བ་གི་ཐོག་ནས་བཤད་ན་དེ་མོ་རེད་ནི། དེ་བཤད་ན་ནི་དེ་གི་དེ་གི་ད་ང་ཞིག་གི་མང་ཚོགས་ཡིན་ན་དེ་གི་ད་རེས་དེ་རིགས་དེ་གི་ཅུང་ཟད་ཙི་དེ་གི་ད་དེ་གི་རྩ་བ་ནས་ངས་ཁ་ཏི་ཟིག་བརྫིས་ནས་དེ་གི་ཡང་དེ་གི་ཅིག་དེ་གི་ཤ་ཟ་མི་ཆོག་བརྫིས་ད་འདྲི་ཅིག་བརྫིས་ད་འདྲི་ཟིག་དེ་གི་ཟེར་ཡོང་གི་ན། དེ་ཅམ་པོ་དེ་ཅང་ཁོང་རྣམ་པ་ཅིག་གིས་ཆི་གསུང་ན་གསུང་ཆི་བརྫིས་ན་མ་བརྫིས་ན་རྣམ་པའི་ཅི་ཕན་ཐོགས་ནི་མ་རེད། དེ་རང་ཟ་ག་ འཇིག་གི་མེ་བརྫིས་བྱ་ནི་ཟིག་ག་དེ་ཟིག་ལྟག་ཤོབ་རེད། དེ་ཟེར་གི་ཡོད་ནི་རེད་ཟེར་ཁྱེར་འོང་ནི་རེད། དེ་གི་རྣམ་པས་དེ་གི་ཨོ་འཇིག་གི་མེ་བརྫིས་ས་འདི་མང་ཚོགས་ག་དེ་གི་ད་རེས་ཤ་མི་ཟ་གི་ཁྲིམས་བཞག་ཡོད་ཟེར་བཞག་ན་ད་དེ་དེ་ལ་ཡིན། ད་ནི་དེ་གི་ཁྲིམས་བཞག་མེད་ཟེར་འོང་ན་ཤོབ་བྱ་དེ་རེད་ཟེར་ཁྱེར་འོང་རེད། དེ་གི་དེ་བརྫིས་མ་བརྫིས་ཅང་འོང་མ། ཁོང་རྣམ་པ་གི་ཆི་བརྫིས་ན། དེ་ཅང་དེ་གི་དགྲ་འཛིན་གཞན་འཛིན་ཅིག་ག་མ་གི་དེ་གི་དེ་ཆི་བརྫིས་ན་ཆི་བརྫིས། ད་ནི་དོན་གི་ཐོག་ནས་ད་རེས་གི་དེ་མོ་ཡིན་ནི་རེད། དེ་གི་མང་ཚོགས་གི་དེ་ཡིན་ན་དེ་གི་རྩ་བ་ནས་ཅིག་དེ་གི་ཤ་མི་ཟ་གི་དེ་མོ་ད་ཡོང་ན་བཟང་གི། ད་ནི་དེ་གི་ཡོང་དཀའ་མོ་ཡིན་གྱི་རེད། ད་ཡིན་ནའང་ད་ནི་དེ་གི་ད་དཔེར་ན་སྟོན་མོ་ད་འདི་ཆ་ག་དེ་གི་དཀར་ཟས་ཀྱི་འདྲ་རེད། ད་ནི་འདི་མོ་སྐོར་དུ་ཧ་ལས་པ་གི་ནི་དེ་གི་དེ་ཕན་ཐོགས་ཆེན་པོ་རེད། དེ་གི་སེམས་ཅན་མང་པོ་ལ་ནི་དེ་གི་ཕན་ཐོགས་གི་དེ་གི་ལོག་འགྱོ་འདྲེ་ནི། དེའི་ཕྱིར་ན། འདི་ཚོའི་སྐོར་དུ་དེ་གི་གལ་ཆེན་པོ་རེད། དེ་འདི་གཅིག་གི་སྐོར་དུ་ཡིན་ན་ནི་དེ་གི་ད་དེ་སློབ་གསོ་ཡག་ཤོས་གོ་དེ་གི་དྲང་ཕྱོགས་གི་རྒྱག་དགོས། ངི་ཞིག་གི་དཔེར་ན་དཀར་ཟས་ཟ་ནི་ཟིག་དེ་ཡིན་ན། ད་དེ་ཁ་སང་དེ་རིང་དེ་གི་དཀར་ཟས་གི་ནི་དེ་མོ་འདི་མོ་གི་ཚོགས་པ་དེ་གི་མང་བོ་དེ་གི་འཛམ་བུ་གླིང་ན་ཡོད་ནི་རེད། ཁོང་རྣམ་པ་གི་དེ་གི་དེ་བཤད་ནི་དེ་འདྲ་དེ་གི་ད་རེས་ཡི་གེ་ཡག་གི་གཅིག་རེད། དེ་གི་གཉིས་རེད་ནི་དེ་འདྲ་བ་ཟིག་གི་བརྙན་ཡག་གི་གང་ཡིན་ན་ཡག་གི། ཡང་དཀར་ཟས་དེ་སྡེབ་ལུགས་དེ་དཔེར་ན་ཟ་མ་དེ་གི་ཟ་ནི་ཡིན་ན་དཀར་ཟས་གི་འབྲུ་རིགས་གང་སོ་དེ་གི་ཟོས་ན་བཟང་། ད་མི་གི་ལུས་པོ་དེ་ལ་ནམ་རྒྱུན་དཔེར་ན་ཤ་མ་ཟོས་ན་ཤ་གི་ཁ་མ་དེ་ཚབ་ཡོང་སྤྱད་གི་ཁ་མ་དེ་གང་སོ་ཡིན་ནི་རེད་ཟེར་ན། གཙོ་བོ་སྲན་མ་གི་སྐོར་བ་དེ་ཡིན་གོ་ནི་རེད། དེ་ངི་ཅིག་གི་བོད་ཡུལ་ན་ཡིན་ན་སྲན་མ་ནག་པོ་དེ་གི་ད་སྲན་མ་དེ་ད་ར་ད་ནི་དེ་གི་ད་རེས་དེ་མིན་པའི་ནི་དེ་གི་རྒྱ་ནག་ད་འདི་ཞིག་གི་དེ་གི་ཐོན་ནི་དེ་གི་ད་སྲན་མ་དཀར་བོ་གི་དེ་གི་རིགས་ད་ནི་དེ་གི་དེ་ཚོའི་སྐོར་བ་དེ་གི་ད་སྲན་མ་དཀར་བོ་མང་བོ་ཟིག་ད་ཨ་རི་ནས་སར་ཐོན་གོ་ནི་རེད། ཨ་མི་རི་ཀ་ནས་དེ་ཐོན་གོ་ནི་རེད། འདི་ཆ་ག་ཅང་གོང་ཆེན་དེ་མོ་ཨ་ཙེ་ཡ་མ་རེད། ངི་ཞིག་གི་མིན་ན་དཀར་བོ་ད་དེ་མོ་མེད་བཞག་ནི་ཡིན་ན་ད་ནི་དེ་གི་ད་བོད་གི་སྲན་མ་འདི་ཆ་ག་དེ་འདྲ་དེ་གི་དེ་སྲན་མའི་སྐོར་དེ་གི་ད་ལུས་པོ་ལ་ནི་དེ་ཕན་ཐོགས་ཡོང་གོ་ནི་རེད། དེ་ངི་ཞིག་གི་ཟས་ཁྲིམས་ཡིན་ན་དེ་གི་ཞ་ཡི་ཆུང་ཆུང་དེ་གི་སྲན་རྩམ་ད་ནི་དེ་གི་ར་མ་གི་འོ་མ་ད་ནི་སྲན་རྩམ་གཉིས་ཀ་གི་དེ་གི་ཆུང་ཆུང་གི་ད་ཚོ་དེ་གསོས་ད་ན། ཧ་ལས་པ་གི་ནི་དེ་གི་ལག་ཁྱག་དེ་ཡར་དེ་གི་མྱི་རྒོད་པོ་དང་ནི་གཟུགས་པོ་བཟང་ཅན་དེ་མོ་ལོག་ཟེར་ནི་རེད། སྲན་མའི་ནང་དུ་བཅུད་དུ་ངོ་མའི་དེ་འདྲ་ཡོད་ག་གི། ངར་ཞིག་གི་སྲན་པ་དེ་ནང་ནང་བཞིན་ཨ་མོ་བཤད་ད་ད་ངར་ཞིག་གི་རྩམ་པ་ཡིན་ན་དེ་གི་རྩམ་པ་གི་ནང་མི་མ་ར་ཅིག་ཡ་ཧ་དེ་དཔེར་ན་སྐམ་རྫས་གི་རྩམ་པ་ཟེར་ཁྱེར་འོང་ད་ནི་ནས་གི་ནི་དེ་གི་ཧྲག་ཤིན་ཆ་ག་མ་ར་མེད་ཀྱི་ཆུ་ནང་གི་ད་ནི་དེ་རེད་དེ་རིགས་ཟ་ནི་རེད། དེ་ཅན་པོ་ཁ་ནང་ཅིག་ཞིམ་གྱི་རེད། ཧ་ར་བལྟས་ན་ཡག་གི་རེད། ནི་མི་དེ་ཅན་པོ་དེ་རྩ་བ་ནས་བཟང་བཟང་ནི་མ་རེད། དེ་གི་དེའི་ཆི་བ་རེད་ཟེར་ནས་ན་འབྲུ་རིགས་དེ་ཁ་ཚང་བོ་དེ་ཡིན་གི་འོ་ཙིག་དེ་གི་ཁར་ཞིག་གི་དེ་གི་བཅུད་ངོ་མ་འདྲ་བོ་དེ་དེའི་ཧྲག་ཤིན་གི་ནང་ན་ཡོད་ག་གི། དེ་གི་དེ་དེའི་རྒྱུ་མཚན་གི་དཔེར་ན་ངར་ཞིག་གི་ད་ལྟ་ཟ་འོ་གི་རྒྱ་གི་འབྲས་དཀར་བོ་དེ་གི་དེ་ཅི་བ་དེ་གི་ཧྲག་ཤིན་མེད་ནི་ད་འདིའི་ནང་ན་ཅིག་ཅིག་ཟིག་རོབ་བྲོ་བ་ཟིག་ཡོད་ནི་མ་རེད་ཟེར། རྒྱ་ཟེར་རྒྱུ་མ་འཛམ་བུ་གླིང་གི་ཟེར་འགྲོ་བ་རྒྱ་རྐྱང་བ་ཡིན་ནི་མ་རེད། དེ་གི་དེ་འདིའི་ཐོག་དེ་རང་མར་ཟོས་ད་ན་ཧ་བ་ཡ་ར་རྒྱག་གི་ཅིག་དེ་གི་དེ་མོ་ཟིག་རེད་འགྱོ་གི་མ་གཏོགས་ཁ་གང་རེད་འགྱོ་གི་མ་གཏོགས་པ་བཅུད་ཙི་ཁུ་ཅིག་ཟིག་བ་མེད་ཟེར། ཁྱད་པར་དུ་དེ་འདྲ་དེ་གི་འདིའི་འབྲས་གི་དེ་གི་ཁོ་བ་དེ་ཁོ་བ་བཟོས་ན་དེ་གི་ད་འབྲས་ཐུག་དེ་མོ་ཡི་སླ་མོ་ཡི་དེ་གི་ད་རྒྱ་གི་ཞོགས་ཇ་གི་ད་ཚོ་དེ་རིང་འཐུང་གི་ན། དེ་རིགས་ཅིག་འཐུང་ནས་བཟུང་སྟེ་དེ་དེ་གི་ད་རེས་བུར་ཁུ་དེ་གི་འཐུང་གི་འོ་འདི་ད་ཨ་ན་མ་ན་ཡིན་ཟེར་འདི་དེ་གི་བུར་ཁུ་འཐུང་ན་ཆི་ཟེར་ནི་རེད། དེ་མི་ན་མངར་ནི་མི་མངར་གི་བཟོས་ན་དེ་ཟེར་ནི་མ་རེད། དེ་གི་བུ་རམ་གི་དེ་གི་ད་རེས་མང་བོ་ཟ་ཆེ་སོང་དེ་ཁ་སང་དེ་རིང་ཆ་ག་གཅིན་སྙི་གི་ལོག་རྒྱུ་བས་ན། དེ་འདྲ་བ་ཟིག་གི་དེ་གི་དེ་འབྲས་ཁུ་དེ་རིགས་འབྲས་ཐུག་དེ་རིགས་མང་བོ་འཐུང་ད་འདི་གཅིན་སྙི་གི་དེ་གི་ལོག་རྒྱུ་བ་རེད། དེའི་ཕྱིར་ན། ཁྱེད་རྣམ་པས་ད་ནི་དག་ནངས་མོ་དེ་དག་རྩམ་པ་ད་ནི་ལྟེ་བ་དེ་དེ་ཡིན་ན་ཨ་ཙི་ཟིག་བཟང་ནི་རེད། ནི་མི་དག་ཡང་མིན་ན་དག་ནངས་མོ་རྩམ་པ་མི་ཟ་དག་འདི་ཁ་ཟས་མི་འཐུང་དག་ཡང་མིན་ན་ནི་མ་དེ་མཚམས་གི་འབྲས་ཐུག་འདྲ་འཐུང་དེ་རིགས་མ་ཡིན་ནི་མི་དག་ད་རེས་གཅིན་སྙི་གི་ནད་ཐེབས་ཀྱི་དེ་ཧ་ལས་པ་གི་ནི་དག་ཉེན་ཁ་ཆེན་པོ་ཡོད་ནི་གཅིག་དེ་རེད། གཉིས་དེ་དག་འདི་ན་ནི་དག་རྒྱ་གི་ནི་དག་རྗེན་ཐོ་ཡོད་ན་དག་རྗེན་ཐོ་དཀར་བོ་ཧ་ར་བལྟས་ན་དེ་འདྲ་དག་ད་ཅང་ཅི་ཧ་ལས་པ་དག་ཡི་ཧ་ངར་ཆེ་གི་བོད་གི་རྗེན་ཟི་དེ་ཟུར་གི་ཞིག་བཞག་དེ་དེ་ཅིག་རྣམ་པས་དག་ལ་ཧ་གི་རྒྱ་རྗེན་ན་སྐྱབས་མཆོག་ཤག་ཤག་ཡིན་ནི་ཅང་པོ། དེ་མོ་ཡོད་ད་ད་ནི་དེ་ཡིན་ནི་རེད། ད་ཡང་དེའི་ནང་ན་ཡང་ཆེ་གི་ཟེར་འོང་ནི་འདིའི་ནང་ན་ཅིག་ཅིག་རོ་བྲོ་བ་ཟིག་དག་མེད། དག་འདིའི་ནང་འདི་ན་རང་ཁ་གང་དག་ལུས་པོ་ཁོག་ཁ་གང་ཅིག་རྒྱག་སྣང་སྐྱེ་འགྱོ་འདྲེ་ནི་མི་དེ་ལུས་པོ་ལ་ཕན་སྐྱེད་ཚིག་ཁུ་ཅིག་ཟ་ཡོད་གི་འོ་ནི་མ་རེད་ཟེར་འོ་འདྲེ། དག་དེ་དེ་ན་ཅིག་དགོས་འདྲེ་ཟེར་ནི་ན་རྩམ་པ་དཔེར་ན་བོད་གི་དག་རྩམ་པ་ལྟ་བུ་ནས་གི་ནི་དག་ད་ཧྲག་ཤིན་མ་བྱས་ནས་དག་སྐམ་རྫས་གི་དག་རྩམ་པ་ལྟ་བུ་དག་ཨ་ཙི་བཟང་གི་འོ་ནི་མ་རེད། དག་དེ་ཡིན་ན་ནི་ཧྲག་ཤིན་མ་བྱས་ནས་ཅན་པོ་དག་ཧ་ར་ཐད་ཀར་ཁུར་ག་ནི་དག་དེ་མོ་ད་ནི་འོ་དག་དེའི་བཟང་གི་འོ་ནི། དག་འབྲས་ཡིན་ན་དག་བོད་གི་ས་ཆ་ལ་དག་དེའི་དག་སྐྱེས་ནས་འབྲས་དམར་བོ་དག་ད་བོད་གི་དེང་སང་ཨ་ཙི་ཨ་ཙི་འདེབས་གི་དག་དག་མི་འདེབས་གི་ཡོད་གི་ནི་མི་ཕྱིར་ན་ང་ཚོ་བོད་གི་ས་ཆ་ལ་དག་འབྲས་སྐྱེ་ས་གི་ས་ཆ་མང་ཟིག་ཡོད་གི། བོད་གི་ས་ཆ་ལ། དེའི་ནང་གི་དག་འབྲས་དེ་ཁི་ཆི་ཧྲག་ཤིན་ཡོད་ཚ་དག་ཅིག་དམར་བོ་ཧྲག་ཤིན་དམར་བོ་ཅན་འདྲ་དེ་མོ་ཟིག་དེ་འདྲ་ད་དེ་ཅན་པོ་དེ་ཡང་དག་ད་རེས་དེ་ལུས་པོ་དེ་ཧྲག་ཤིན་ཡོད་ཀྱི་རྒྱུ་མཚན་གི་དེའི་ནང་ན་བཅུད་ཡོད་ནི་དག་དེ་བཟང་ཟིག་ད་རེས་འབྲས་དཀར་བོ་ངོ་མ་བོའི་རབ་ཟིག་དག་དེ་དེ་བཟང་གི་འོ་འདྲེ། དེ་ཡིན་ན་ནི། དེ་དེ་མོ་བོ་དག་འབྲུ་རིགས་ཆ་ག་ཟ་རྒྱུ་ད་ནི་དེ་འབྲུ་དག་སྲན་མ་དེ་ཡིན་ན་ངར་ཅིག་གི་རྩམ་པ་ཡིན་ན་ད་རེས་ཟེར་ནོ་རྩམ་པ་ནང་སྐྱི་ཡག་བོ་དག་སྐམ་རྫས་གི་རྩམ་པ་ལྟ་བུ་ཡིན་ཆགས་ཡོད་ནི་རེད། དག་དེའི་འཕྲོ་ན་ཡོད་ནོ་དེ་དག་ད་རེས་དག་ད་ནང་ན་ནི་སྲན་མ་མེད་ནོ་དེ་ཡིན་ཆགས་ཡོད་གོ་ནི་རེད། ནང་སྐྱི་སྡུག་བོ་དེ་དག་འབར་རྩམ་ཟེར་དེ་དག་དེ་ངར་ཅིག་གི་ ཁ་ཚང་ངོ་ཟེར་མི་སྲིད། དག་ད་རེས་དག་ད་ཨ་ཟིག་གི་དེར་རྩམ་པ་གི་ནང་རྩམ་པའི་ནང་སྲན་མ་འདྲེས་ཡོད་ནི་ཅང་པོ་དེ་མཉམ་འབར་རྩམ་ཟེར་དུས་ད་ནི་དག་ད་དེ་ནང་དཀྱིལ་དག་སྡུག་པོ་ཟ་འཇོག་ནི་རེད། དག་དེ་ན་ནི་རྩམ་པ་སྡུག་པོ་ཟ་འཇོག་རེད། ད་ནང་དཀྱིལ་རྩམ་པ་དག་ཟ་ཧོ་ལ་བཟང་སྐྱིད་ངོ་མ་བོ་ད་དེ་ཡིན་གོ་ནི་རེད། དག་ད་ནས་གི་ནང་ནི་དག་སྲན་མ་ཁི་ཅིག་བསྲེས་ན་དེ་མོ་རེད། དག་ཁྱོད་ན་དག་སྲན་མ་དག་ནི་དག་དེ་ལུས་པོ་ལ་དག་བཟང་ནི་རེད། དེ་སྲན་མ་ཡོད་ཚིག་གི་ཤ་མེད་ན་ཤ་གི་ནང་ན་དག་སྲོག་ཆགས་གི་ནི་དག་ལུས་གི་ནང་ན་ཡོད་ནི་དག་དེ་བྲག་དཀར་ཟེར་གྱི་དག་རིགས་དེ་ཐམས་ཅད་པོ་ནི་དག་རྩི་ཤིང་གི་ནང་ན་ཡོད་གི་ནི་རེད། དག་རྩི་ཤིང་བྲག་དཀར་ཟེར་གྱི་དེ་རྩི་ཤིང་གི་ནང་ལ་ཡོད་པའི་བྲག་དཀར་དང་སྲོག་ཆགས་གི་ལུས་ལ་ཡོད་པའི་བྲག་དཀར་ཟེར་གཉིས་ཡོད་ནི་རེད། དེའི་ནང་ནས་ཤ་མ་ཟ་ནི་ཆ་གི་ད་དག་ད་ཕྱིར་ན་བྲག་དཀར་དེ་ལུས་ལ་དགོས་ངེས་པར་དུ་དགོས་ནི་རེད། དག་དེ་ཤ་མ་ཟོས་དེ་ད་ལྟ་གང་ནས་ཡོང་དགོས་ནི་རེད། ད་ལྟ་རྩི་ཤིང་གི་ནང་ནས་ཡོང་དགོས་ནི་རེད། དག་རྩི་ཤིང་སྲན་མའི་ནང་ནས་གཙོ་བོ་དེ་རིགས་ཡོང་རེད། དེ་དེ་མོ་ཡིན་ཟིག་གི་ནི་དེ་ང་ཞིག་གི་བོད་ལ་ཡང་བཤད་སྲོལ་ཡོད་ནི་རེད། དག་ད་རེད། དེ་ན་ནི་དག་ད་སྲན་མ་ད་འདི་མོ་ཟོས་ལག་ཆང་ནི་བཞག་བཞིན་དེ་ཞག་གི་རྒོད་པོ་ད་ལུས་པོ་སྲ་མོ་ད་ཚགས་ཚགས་དེ་འགྲོ་དག་ད་རེད། དེ་དཀའ་ཚེགས་ཐུབ་ནི་གི་མྱི་ད་དེ་མོ་ཡིན་རེད། དག་དེ་དེ་མོ་རེད་ནི། དེ་བཤད་ན་དེ་སོ་ཡིན་ན་རང་རང་གི་དཀར་ཟས་ང་ཞིག་གི་ནི་ར་འབོད་དཀར་ཟས་ཡིན་ད་ནི་དག་མང་ཡོད་རེད་ན། དག་དེ་ཡིན་ན་དག་ད་དཀར་ཟས་གི་སྐོར་གི་ནི་དཀར་ཟས་ཟ་ལུགས་གི་སྐོར་ད་འདི་ཚོའི་སྐོར་གི་དེབ་ཁ་ཤས་ང་ཞིག་གི་བོད་གི་དག་ཡིག་ཐོག་ལ་དག་བསྒྱུར་གི་ཡོད། དག་ད་དེ་འཛམ་བུ་གླིང་གི་ཐོག་ལ་ཚད་ལྡན་དག་རྩིས་བཞག་གི་ཚད་ལྡན་གི་དག་ཡིག་ཆ་དེ་མོ་ཡིས་དག་བོད་གི་ཐོག་ལ་བསྒྱུར་གི་བོད་ཡིག་གི་ཐོག་ལ་བསྒྱུར་འོང་ནི་རེད། དེ་འདྲ་དེ་ཁྱེད་རྣམ་པ་དཀར་ཟས་གི་ཚོགས་པ་རྣམས་གིས་ད་ནི་དག་ད་ཡི་གེ་ཡིན་ན་ཡང་ཅིག་རང་ང་ཀ་ཞིག་དྲ་ཐོག་ཟིག་གི་བླངས་ཅིག་བསྒྱུར་མ་སྟོན་ནི་མི་དེ་ཕྱིན་ཅི་ལོག་ཟིག་གོ་ནི་མ་རེད། ཚད་དང་ལྡན་པའི་དེ་འདྲ་དག་མྱི་རྣམས་གི་དག་ད་བཤད་ནི་དེ་མོ་གི་ནི་དག་ད་དེ་མོ་གི་ནི་དག་ཡི་གེ་ད་དག་དེ་ཁ་སང་དེབ་ཟིག་བསྒྱུར་ན་དེ་རེད། མིན་ན་དེའི་ནང་གི་ལང་མ་ཟིག་བསྒྱུར་ན་ལེའུ་གཅིག་བསྒྱུར་ན་ཆོག་རེད། དེ་རིགས་བསྒྱུར་དུས་དེ་དག་ང་ཞིག་གི་བོད་གི་དཀར་ཟས་ཟོས་ན་ད་ནི་དག་དཀར་ཟས་ཟ་ཤེས་ཀྱི་ལག་འདྲ། དེའི་ཐོག་ལ་ད་ང་ཞིག་གི་བོད་གངས་ཅན་རང་གི་ནི་དག་ད་ས་གནས་འདི་དང་མཐུན་པའི་སྒོ་ནས་དཀར་ཟས་ཟ་ལུགས། དེ་རིགས་བཤད་དེ་ཁྱེར་འོང་ནི་ཡིན་ན། དེ་ནས་དག་སེམས་ཅན་ལ་ཡང་ཕན་ཐོགས། རང་གི་ནི་དག་ལུས་པོ་བདེ་ཐང་ཡང་ཡོང་། དག་ཁོར་ཡུག་ཡང་སྲུང་སྐྱོབ་ཡོང་། འོ་དེ་འདྲ་བ་ཟིག་གི་དག་སེམས་ཅན་གི་རྩེ་གྲོགས་ལའང་ཕན་ཐོགས་ཡོང་ནས་དག་དེ་ཡི་ཧ་ཡོང་ག་དག་ད་དེ་ལ་སོགས་པ་གི་སློབ་གསོ་རྒྱག་རྒྱུ་ནི་ང་ཞིག་གི་དག་དེ་ག་འདི་ཞིག་གི་ཡིན་ན་དེ་མོ་གི་སློབ་གསོ་རྒྱག་དགོས་ནི་རེད། ང་ཞིག་གི་ཁྲིམས་ཟིག་ད་སྔ་ཡང་འཇོག་གོ་ནི་མ་རེད། ད་ཡང་ང་ཞིག་གི་ཁྲིམས་ཟིག་ཞིག་འཇོག་གོ་ནི་མ་རེད། ད་སློབ་གསོ་རྒྱག་ནི་རེད། དག་ད་ད་སྔ་རྒྱག་ནི་རེད། ད་རུང་བ་དག་སློབ་གསོ་རྒྱག་ནི་རེད། དག་འབོད་སྐུལ་ཡེད་ནི་རེད། དག་དེ་དེ་མོ་རེད། དེ་འབོད་སྐུལ་ཡེད་ན་ད་རེས་རྗེས་ནང་དག་དང་དུ་ལེན་མི་ལེན་ད་རང་རང་སོ་སོ་དག་དེ་སུ་ཡིན་ན་དེ་མཐའ་གཅིག་ཏུ་དག་ལེན་ནས་ཡོད་ཀྱི་རེད། མི་ལེན་ནས་ཡོད་ཀྱི་རེད། ད་ནི་དག་དེ་དག་རང་རང་གི་ཆེད་ན་ཆོག་ནི་རེད། ད་སྤྱིར་ངས་ད་རེས་ཟེར་ནོ་དག་ང་ཞིག་གི་བོད་གི་དག་མང་ཚོགས་འདི་ཧ་ལས་པ་ཟིག་དག་བཟང་ནི་རེད་ནི། དེ་དེ་ན་དག་བཟང་ནི་རེད། ད་ཡིན་ནའང་ང་ཞིག་གི་ཡང་དག་མང་ཚོགས་གི་དེ་གི་དང་དུ་ལེན་མི་ཐུབ་ཀྱི་ད་ནི་བླངས་བཞག་ན་ངོ་མ་ངོ་མ་བོ་དག་ཡང་ན་དཔལ་འབྱོར་ད་དག་གྱོང་རྒུད་འགྱོ་ནི། ཡང་ན་དག་འཁོར་བ་འཛིན་ཐུབ་མེད་ནི། ད་དེ་མོ་ཟིག་དག་དཔེར་ན་ནི་དག་ཅིག་ཆ་ག་རབ་ཏུ་བྱུང་སྟོན་དགོས་རེད་ཟེར་བོ་འདྲ་ར་ཅིག་དེ་མོ་ཏག་ཏག་ད་ཁྱོད་ཆི་ག་ད་རུང་རབ་ཏུ་མི་བྱུང་ནི་ཡ་རབ་ཏུ་བྱུང་ཟེར། ད་དེ་མོ་ཟེར་གྱི་དེ་ཡང་ཡོད་མ། རབ་ཏུ་བྱུང་ན་ལས་བཟང་ད་ནི་དག་ཁ་སང་ཅིག་རབ་ཏུ་བྱུང་སྟོན་ནི་ས་ཡ་6་དེ་རབ་བྱུང་ཏག་ཏག་གི་སྟོན་དགོས་ཟེར་ན་དེ་ཅང་ཡོང་མི་ཤེས། དག་ཆོས་སྒྲུབ་ན་ད་ནི་རབ་བྱུང་ཏག་ཏག་ཡིན་དགོས་པའི་མི་ཁྱབ་གི་ཡིན་ན་དག་དེ་ན་ནི་དག་རབ་བྱུང་བར་ཁྱེར་གི་རབ་བྱུང་ཡི་ཧ་ཅིག་ད་ནི་དག་རབ་བྱུང་ཅིག་དག་སྡོད་དེ་དག་ཆོས་སྲུང་རྒྱུ་ན་དེ་ཆ་སྲུང་སྡོད་མ་འཕྲོ་ཁ་སང་བོ་ཅང་དག་ད་རེས་རབ་བྱུང་ཡོང་དོ་མི་ཤེས། ད་ནི་དོ་ནི་ཆ་ག་དེ་སྐྱིད་ད་རེད། མི་དོ་ནི་ཆ་ག་ཡང་ཁིར་གི་མ་དོ་ན་ད་ནི་རབ་བྱུང་མ་ཡིན་པའི་ཐོག་ནས་ཆོས་སྒྲུབ་ལུགས་ཟེར་བ་ཀ་དེ་རིགས་ཡིག་ཅིག་དག་བཤད་དེ་སོང་ན་ནི་དེ་དག་ང་ཞིག་གི་ཆོས་དག་ཚང་མ་ལ་ཕན་ཐོགས་ཀྱི་དེ་མོ་ཟིག་ཡོང་འདྲེ་ནི། དེ་བཤད་ན་དེ་ཚོའི་སྐོར་དུ་ནི། དེ་གལ་ཆེན་པོ་རེད་ཟིག་སེམས་ཅན་རྣམས་ལ་ཕན་ཐོགས་འདྲེ་ནི་མི་ད་དུ་མི་ནུས་བཟུང་སྟེ་འདི་ན་བཤད་འདྲེ་འདི་རེད། ཤ་ཐང་ཆད་པ་དང་ནི་ཕྱི་མར་ཡང་དམྱལ་བར་འགྲོ་བ་དེ་མོ་གི་ལོག་འགྱོ་འདྲེ་ནི། དེ་དེ་ན་ཚེ་འདིའི་ཐོག་ལ་ཨ་ཙི་དག་དཀའ་མི་དགོས་ནི། ཚེ་ཕྱི་མ་ལ་ཡང་དམྱལ་བ་འགྱོ་མི་དགོས་ནི་དེ་མོ་ཟིག་གི་ད་རེས་དག་དེ་བྱ་བ་དེ་ང་ཞིག་གི་ནི་དག་ད་དེ་ང་ཞིག་གི་ལག་ལ་ཡོད་ནི། དེ་ངས་སྔ་ཆོད་ད་བཤད་ནི་ཡིན། ད་ནི་དག་ཁྱེད་རྣམ་པས་ཡིན་ན་ད་རེས་ཁྱད་པར་དུ་དག་སྤྱོད་འཇུག་རེད། འདི་ཚོ་གང་གི་ཐོག་ནས་ཡིན་ན། དག་ང་ཞིག་གིས་དག་ད་དཔེར་ན་བླ་རུང་སྒར་ཡིན་ན་འདྲ་གི། དག་དེ་འདྲ་བ་ཟིག་གི་ནི་དག་ས་དགེ་བཀའ་རྙིང་དག་ད་གཡུང་དྲུང་བོན་དང་བཅས་པའི་གང་གི་ཡིན་ན་དགོན་པ་བཤད་གྲྭ་རིས་སུ་མ་ཆད་པ་ཐམས་ཅད་པོ་ནི་རང་རང་གི་འདང་ཟིག་རྒྱོ་ཡི་ཁྱེར་འོང་། ད་ནི་རང་རང་གི་དག་དཔེ་བཞག་ནས་ཡིན་ན་མི་སྐྱ་ཕོ་མོ་ཡིན་ན་དག་ད་ཅིག་དག་ད་སྤྱིར་ན་འདོན་ན་ལས་བཟང་རེད། བསྐོར་ན་ལས་བཟང་རེད། དུ་མི་བཟང་གི་སག་གཅིག་གི་ཟེར་བོ་མ་རེད། ད་ནི་དག་ད་དུ་རྐྱང་བ་ཟིག་གི་ཐོག་གི་མི་འདུག་གི་ཁྱེར་འོང་། ད་ནི་དཔེར་ན་སྤྱོད་འཇུག་ལྟ་བུ་ལ་དག་སློབ་སྦྱོང་ཡེད་ཀྱི། འོ་དེ་འཕྲོ་དག་སློབ་སྦྱོང་ཡིན་ན་དག་ད་ཅིག་དེའི་ནང་གི་དཀའ་མོ་དཀའ་མོ་རྙོག་དྲ་ཅན་དེ་ཆ་ག་ད་རུང་རྒྱབ་བ་ཁི་ཅིག་བཞག་གི་སླ་མོ་དེ་ཆ་ག་དག་གོ་བ་འཇུག་གི། དེ་འཕྲོ་མང་ཚོགས་གི་ཡིན་ན་ཁིར་ཞིག་གི་འཚོ་བ་དང་དག་མཐུན་ནི་དེ་དག་སྔོན་དུ་དག་སར་དག་བླངས་ངེ་དེ་འཕྲོ་དག་དེ་ཉམས་སུ་ལེན་ག་འཇུག་གི། དེ་འཕྲོ་ཉམས་ལེན་ཡིན་ན་ད་མང་ཚོགས་ཁིར་ཞིག་གི་དག་ད་རེས་ད་གཅིག་ནས་ལས་ཀ་ལས་ཀྱི་དང་དག་འགལ་བ་མེད་ནི། གཉིས་ནས་ཆོས་ཡང་སྒྲུབ་ཆོས་སྒྲུབ་ཀྱི་དང་ད་ཆོས་ཡང་དག་འགྲུབ་ནི་དེ་མོ་བྱ་བ་གི་སྐོར་དེ་ལ། དེ་དཔེར་ན་མང་ཚོགས་ཀྱི་བསླབ་དེབ་ལྟ་བུ་དེ་མོ་བསླབ་དེབ་ལྟ་བུའི་ནི་ཡིག་ཆ་གསར་ར་དག་དེ་ལས་དགོས་ཡག་གི། ད་ད་སྔ་བླ་མ་རྣམས་ཀྱིས་ཀྱང་མང་མ་ཆེ་ན་ཉུང་མི་ཆེ་ཅིག་གསུངས་ཟིག་ཡོད་ནི་རེད། ད་ ཡིན་ན་ད་ནི་དེ་ཆ་ག་ཟབ་ཆེ་སོང་ནི་སྟོབས་ཀྱིས་ནི་དེ་ཡང་མང་ཚོགས་ཐ་མལ་བ་ཟིག་གི་དེ་ཅུང་ཟད་ཅིག་གོ་དཀའ་འདྲེ་ནི་དེ་ཆ་ག་སར་གོ་ཇེ་སླ་མོ་གི་ཁྱེར་འོང་ད་ནི་དེ་གི་དེ་ཐམས་ཅད་པོ་ལ་དཔེར་ན་དེ་གི་སློབ་དེབ་གི་ཡ་བ་འདྲ་བོ་ཡིས་ད་ནི་དེ་རིགས་ཡིས་ད་ནི་དེ་གི་སོང་ནི་ཡིན་ན། དེ་གི་མང་ཚོགས་གི་ཡིན་ན་དཔེར་ན་ནི་དེ་གི་ད་རེས་དཀོན་མཆོག་གསུམ་བདེན་པ་བཞི། འོ་དེ་འདྲ་བ་ཟིག་གི་ནི་དེ་གི་ད་རེས་ད་དེ་ཚོའི་སྐོར་བ་གི་ནི་དེ་གི་ཅུང་ཟིག་གི་རྒྱུན་ཤེས་གི་སྐོར་བ་འདི་ཆ་ག་ཧར་ཚིག་ཙམ་མོ་གོ་བོ་ནི་དེ་གི་དེ་གོ་བརྡ་དེ་གི་སྤྲད་ཀྱི་བོ་དང་ནི་དེ་འཕྲོ་དེ་གི་ཡང་གཏིང་ཟབ་མོ་ཟབ་ཟབ་ཡིན་ན་ཡང་ཟབ་མོ་ཟིག་ཡིན་ནི་དེ་གི་ད་རེས་དེ་སངས་རྒྱས་བཅོམ་ལྡན་འདས་གི་དེ་གི་རྩ་བའི་དགོངས་པ་དང་དེ་གི་འགལ་བ་མེད་པ། དེ་གི་ད་ལྟའི་དེ་གི་འཚོ་བ་དང་དེ་གི་མཐུན་ཡོད་ནི། ཁྱད་པར་དུ་དེང་སང་གི་ནི་ཅིག་དེ་གི་ད་རྩིས་ཆེ་ན་དེ་གི་རྩིས་བོ་ནི་ཚན་རིག་ཟེར་ནི་འདྲ་ར་ད་འདི་མོ་ད་ག་ལ་གང་འཚམ་རེ་རྒྱ་རེ་ཁྱེར་འོང་ད་ནི། དེ་མོ་གི་ནི་མང་ཚོགས་གི་དེ་གི་ད་རེས་སྦྱང་རྒྱུ་ནི་དེ་གི་བསླབ་དེབ་དེ་གི་ཡོད་དགོས་ཡག་གི་དེ་གི་དེ་གྲྭ་ས་སོ་སོ་ཟིག་གི་མི་ཆ་ག་དེ་ང་ཞིག་གི་གཅིག་གི་གཅིག་ག་ཡུལ་ཆུ་མ་རེད་མུ་ཆུ་མ་རེད་ཟེར་ཁྱེར་འོང་ད་ནི་དེ་གི་ད་དེ་ང་ཞིག་གི་དཔེར་ན་རྗེ་བདག་ཉིད་ཆེན་པོ་དང་ནི་དེ་གི་ཇོ་བོ་རྗེ་ཨ་ཏི་ཤ་དང་ནི་དེ་གུ་རུ་རིན་པོ་ཆེ་ཡན་ཟིག་ད་ཁ་སང་དེ་རིང་སུ་ཅང་དེ་གི་བུད་ཡོང་རྒྱུ་ཅང་དེ་གི་དཀའ་མོ་ཡིན་གྱི་རེད། ཡན་ཟིག་ཡོད་ཟེར་གྱི་རེད། ད་ནི་དེ་གི་ད་ངོ་མ་ཡོད་ཙི་ནི་ད་དགོས་པ་སྐབས་སུ་འདྲ་བབ་ན་དེ་གི་ཡག་གི་མི་ཡག་གི་དེ་རིང་ང་ཞིག་གི་ཧར་སར་བསྡད་དེ་ཁྱེར་འོང་བལྟས་ན་ཆོག་འདྲེ། ད་ནི་དེ་གི་ད་དེ་ཆ་ག་ཆགས་སྡང་གི་དེ་གི་ད་རེས་དོན་དག་མ་གཏོགས་པ་ཅང་ཡོད་ཀྱི་མ་རེད། དེ་ཡིན་ན་ནི་རང་རང་སོ་སོ་གི་ནི་དེ་གི་སྔར་གི་དེ་གི་ཆོས་དེ་ནི་དེ་གི་ད་ཆ་གི་མདོར་ན་རང་རང་གི་རང་གི་ཉམས་སུ་ལེན་དོ་ནོ་རང་གི་ཉམས་སུ་བླངས། དེ་གི་གཞན་ན་སྤེལ་དོ་ནོ་གཞན་ན་སྤེལ་རེ་བསྡད་ནི་ཡིན་ན། ད་དུས་རབས་འདིའི་དེ་གི་ང་ཞིག་གི་ལས་འགན་དེ་དེ་ཡིན་གི་ཡོད་ནི་འདྲ་ཟིག་རེད། དེ་གི་རང་འདྲ་ཟིག་གི་སྟེང་ནས་ཡིན་ན་དེ་རེད་ནི་མི་དེ་གི་ད་ང་ཞིག་གི་ཅིག་དེ་གི་ལུང་རིགས་གི་སྒོ་ནས་ཁྱོད་མ་འཇིག་གི་ང་མི་འཇིག་གི་ཁྱོད་ཅིག་རེད་ང་ཅིག་རེད་ཟིག་དེ་རིགས་བྱ་གི་འདུག་ཅི་དེ་བླ་མ་གོང་མ་དམ་པ་ཐམས་ཅད་པོ་དེ་གི་གནས་སྐབས་ཟིག་རེད། སྒྲོ་འདོགས་བཅད་ཚར། ད་དེ་གི་དེ་གྲུབ་དོན་ན་བལྟས་ཡིག་ད་དེ་ཡོད་ནི་ཡིན་ན། གྲུབ་དོན་ན་བལྟས་ན་དེ་བླ་མ་རྣམས་ཀྱི་ཁོང་རྣམ་པ་ཆེ་གི་ནི་ཡང་ན་རང་རང་གི་ནི་དེ་གི་གྲུབ་མཐའ་ལ་ངེས་ཤེས་སྐྱེ་བ་དང་། ཡང་ན་རིག་པའི་རྩལ་འགྲན་པ་དང་། དེ་གི་ཡང་ན་ནི་དེ་གི་ཐམས་ཅད་པོ་ཡིན་ན་ད་ནི་དེ་གི་ཆོས་གང་དང་གང་ལ་ཡིན་ན་བྲག་ཅ་བརྡར་བའི་གསེར་བཞིན་དུ་བྱེད་དགོས་འདྲེ་ཟེར་གྱི་དེ་མོ་གི་བསླབ་སྟོན་ཡེད་ཀྱི་ཙིག་རེད་མ་གཏོགས་པ། དེ་ལོ་སྟོང་ཕྲག་གཅིག་གི་རིང་བཤད་ད་ད་ནི་དེ་གི་སུ་ཅང་དེ་གི་ནག་པོ་ཡིས་ད་ནི་དེ་གི་མི་ཉན་པ་ཡིས་ད་ནི་དེ་གི་མི་རློམ་རྒྱུ་ཡིས་ད་ནི་ཆོས་ལོག་ཡིས་ད་ནི་ཅང་སུས་སྒྲུབ་མ་ཐལ། ལུང་གིས་སྒྲུབ་མ་ཐལ། རིགས་པ་གིས་སྒྲུབ་མ་ཐལ། དེ་གི་བཤད་བཤད་བཤད་གི་རྔ་མ་འདྲ་འདྲ་ཁ་སང་ཨ་ན་མ་ན་ཡང་འགྱོ་བ་ཁ་དེ་གི། དེ་དེ་མོ་འདྲ་བོ་ཟིག་རེད་ནི་དེ་གི་དེ་ན་དེ་གི་དེ་མོ་དེ་མོ་ཁྱེར་འོང་ད་ནི་དུས་རབས་དང་མཐུན་པའི་དེ་གི་དེ་མོ་བོ་ནི་དེ་གི་གཞུང་གསར་བ་དེ་གི་དེ་བསླབ་དེབ་གསར་བ། འོ་དེ་མོ་ཡིན་ན་ནི་དེ་སེམས་ཅན་ལ་ཕན་ཐོགས་འོང་ནི་རེད། མང་ཚོགས་ལ་ཕན་ཐོགས་འོང་ནི་རེད། དེ་གི་དེ་མོ་རེད། དེ་གི་རང་གི་བྱ་བ་སྒྲུབ་དགོས་ཀྱི་དེ་ཡང་དེ་དེ་མོ་རེད། དེ་རིགས་ཡིན་ན་ཆ་ག་ཕན་ཐོགས་ས་གི། དེ་གི་དེ་རིགས་ཡིན་ན་ནི་ཡང་ཐབས་དེ་དང་ནི་དེ་ནི་དེ་འདྲ་བ་ཟིག་གི་ནི་དེ་གི་ཅིག་དེ་གི་ལོ་ཉུང་ཆ་གི་ལྟ་ཀྱི་ད་ཞ་ཡི་ཆུང་ཆུང་ཆ་གི་དེ་འདྲ་དེ་གི་ལྟ་ཀྱི་ལ་སོགས་པ་དེ་མོ་ཡང་ནི་དེ་གི་ད་ཕྱིར་ལོ་18་མན་ཆད་གི་དེ་གི་ཞ་ཡི་ཆ་ག་ཡོངས་སུ་རྫོགས་པ་བོ་རྒྱལ་ཁབ་གི་དེ་གི་བདག་པོ་རྒྱབ་པའི་ཁྱེར་འོང་རྒྱལ་ཁབ་གི་སློབ་གསོ་མ་གཏོགས་པ་དེ་གི་ཆོས་གི་སློབ་གསོ་རྒྱག་མི་ཆོག་ཟེར་ཡོད་ནི་རེད། ད་དེ་མི་ཆོག་ཟེར་ན་ང་ཆ་གི་ད་ནི་དེ་གི་དེ་ཅང་དེ་གི་ད་རེས་དེ་གི་ད་འགལ་བ་ལས་ཁྱེར་འོང་ཅང་བ་ནི་མ་རེད། ད་འོན་ཀྱང་ནི་དེ་གི་ད་རེས་དེ་རང་རང་སོ་སོ་ཡིན་ན་ད་ནི་ད་ཅང་དཔེ་ཆ་ཟེར་གྱི་མ་གི་གང་གི་ཐོག་ནས་ཡིན་ན་ད་ནི་དེ་གི་ད་ཕ་མ་ཆེ་གི་ཡི་ཧ་ཟིག་དེ་གི་གོ་བརྡ་འཕྲོད་ཡོད་ཟིག་གི་བུ་རྒྱུད་ཆ་ག་ལའང་དེ་གི་གོ་བརྡ་འཕྲོད་རྒྱུ་འདྲ། དེ་ཅིག་ཡིན་གཅིག་མིན་གཅིག་ལོ་18་མ་ལོན་པ་ཟིག་གི་ཐོག་སྒོར་སྒོར་དེ་ཅང་དགོས་བོ་ནི་མ་རེད། དེ་གི་ད་ཁྱིམ་ཚང་གི་སློབ་གསོ་གི་དེ་གི་ནང་ན་ཆ་ག་འདི་ཡིན་བསྡད་ཡོད་རེད། དེ་མོ་ཡིན་དུས་དེ་དེ་ཞིག་གི་སྐོར་བ་དེ་ཡར་ཟིག་དེ་གི་ཡ་ཧ་ཟིག་དེ་ཡོང་ན་ང་ཞིག་གི་དེ་གི་ད་བོད་གངས་ཅན་ལྗོངས་ཟིག་གི་འདི་དེ་གི་ད་རེས་ཅིག་དེ་གི་ད། འདི་དེ་མོ་ནི་མྱི་རིགས་ཉུང་ཉུང་ཅན་དེ་མོ་ཟིག་ཏུ་ཡིན་ན་ད་ནི་ད་རང་ལ་རིག་གནས་ཡག་པ་ཡོད་ས། ལོ་རྒྱུས་ཡག་པ་ཡོད་ས། དེ་གནའ་ཟིག་ག་ཅིག་ཡོད་ནི་མ་ཡིན་པར་ད་ལྟ་ཡིན་ན་དེ་གི་ད་ལྟ་གི་དེ་གི་རང་གི་ནི་རིག་གནས་དེ་གི་རང་གི་ནི་ཚེ་འདི་ཕན་ཐོགས་ནི་མ་ཚད་ཚེ་ཕྱི་མ་ལ་ཕན་ཐོགས་ནི་དེ་གི་དེ་མོ་རེད། དེ་གི་ཟ་རྒྱུ་ཡིན་ན་འདྲ་གི། དེ་གི་རིགས་དེ་གོན་རྒྱུ་ཡིན་ན་འདྲ་གི། དེ་ཚོའི་སྐོར་བ་གང་ཡིན་ན།